ཡ་ད། འདི་གར་ཐོན་གྱི་ད། དེ། ད། ཝི་ནེ་ཀུ་མར་ཐོན་གྱི་ད། འདི་ཐོན་གྱི་ད། གང་ཞིག་འོ་དེ་ལས་ཡོད་ང་ཚོ་ཡིན་བར་མ་རེད་ཡ། ཡ་བཀྲ་ཤིས་བདེ་ལེགས་ཚང་མ་ལ། ད་དེ་རིང་དེ་ཁྲོམ་འགོ་བཙུགས་ནས་ཕལ་ཆེར་ཞག་མ་ལྔ་ལྔ་འགྲོ་གི་ར། ང་ཚོ་ལྔ་འགྲོ་སོང་། དེ་རིང་ཞག་མ་ལྔ་ར། འོ་འདི་བྱས་ཞག་མ་ལྔ་རེད། ཨ་ནི་ཚོང་ཨོ་སོ་སོ་འགྲོ་འདུག་ཨ་ནི་ད་ད་ལྟ་ང་ཚོ་ཁྲོམ་ས་ཕར་འགྲོ་གི་ཡོད་ར། ཞག་མ་ལྔ་རེད། ཨ་ནི་ཚོང་ཨོ་སོ་འདུག་ད་འདི་ང་ཚོ་ཞོགས་ཀས་རྟག་པར་རབ་རྒྱས་ནང་བཞག་ཞུ་ཡོད། ང་ཚོ་གཉིས་འགྲོ་ཕར་ཁྲོམ་ས་ལ། སྤུ་གུ་དེ་ཁྲོམ་ས་ཡོད་ན་ཨ་ནི་ཁྲོམ་ས་གཡས་གཡོན་དེ་དེ་བཟོ་འདུག་ག་རི་ཡར་མར་འགྲོ་ཡོད་དུས་དེ་ཉེན་ཁ་ཚ་པོ་འདུག་དེ་བྱས་ནས་ནང་ལ་ཡག་པོ་དཔེ་འདུག་ངའི་སྤུ་གུ་དང་ཡག་པོ་ར། ཁོ་རང་ཡིན་མཉམ་དུ་ནང་ལ་བསྡད་ཊི་ཝི་ལྟ་བྱེད་འདི་དེ་ར། མོ་བལ་ལྟ་འདི་རེད། མོ་བལ་མང་པོ་མ་སྤྲད་ལབ་ཡོད་ཁོ་ལ། ཨ་ནི་ཊི་ཝི་མང་ལྟ་དེ་ཀར་ཊུན་འགྲོ་ལྟ་དེ་ར། འདི་ཀེམ་ར་བཙུགས་ར། སི་སི་ཊི་ཝི་ཀེམ་ར་བཙུགས་རེད། འདི་ཁྲོམ་ས་ནས་ཚུར་ལྟ་གི་དེ་བྱེད། ཉིན་གུང་ཚུར་ཡོང་ཁོ་ལ་ཁ་ལག་སྤྲད། ཉ། དགོང་དག་ཚུར་ཁྲོམ་ས་ཁྲིད་འོང་གི་ཡོད། འདི་རེད། ཨ་ནི་ཞོགས་ཀས་འགྲོ་དུས་འདི་ཁུ་སིམ་སིམ་འགྲོ་ཡ་ལ། ཁོ་འགྲོ་ཧ་གོ་ན་ཁོ་འགྲོ་གི་ལས་རྙོག་དྲ་ཞིག་རེད། འདི་བྱེད་དུ་ར་ཁུ་སིམ་སིམ་འགྲོ་ཡ་ད་ཡིན། ཚ་ཟ་ཟ། ཁ་ཙམ་དུ་འགྲོ་ཡ་ད། ཁོ་ཕ་གོ། ཁོ་ཕའི་སིར་གོ་གོར་ཤར། ཁ་ཙམ་ཙམ་འགྲོ། གོ་ག་ལི་མ་བྱས་ན་རོ། སྐད་ཁོ་རང་གི་རྒྱུག་ལི་ལབ་སོང་བ། གོ་ག་ལི་རྒྱལ་ལི། ཆུ་ཁྲི་ལ་ཕྱིན་སྒོ་རྒྱབ་ལ། ཆུ་ཁྲི་ལའང་མར་སྒོ་རྒྱབ་ལ། སིག་ནལ་སྤྲད། ཁོང་ཇ་ད་མ་བསྟན་ངན། ཀྱེ་ཀྱེ་ནང་སྒོ་ཀྱེ། ཀྱེ་ཀྱེ་མ་ཟ། ང་ཚོ་མ་མཐོང་ན་འགྲིག་པ་རེད། མཐོང་ན་ངུར་དང་མ་མཐོང་ན་ར་ཉི་མ་ཉིན་ལྔ་མེད་ན་ཡག་སེ་མེད། འགྲོ་མཐོང་པ་བྱེད་ན་ར་ཨ་ནི་འགྲོ་གི་ལས་རྙོག་དྲ་ཞིག་ཁོ་ལ་དགའ་བྲལ་རུང་བཞིན་ར། ཆུ་ཁྲི་ལ་དགའ་བྲལ་དང་། ཁ་ནམ་པ་སོང་མ་ཐེན། ཡ་ཡ་ད་དེ་མང་ཚོ་ཁྲོམ་ས་ཉེ་བོ་རེད། ཐག་རིང་པོ་སྟོན་མ་རེད་དམིགས་བསལ། ཀི་ལོ་མི་ཊར་1ཡིན་པས་རོ། ཁྲིད་དུས། སྔོན་མ་ནི་གོམ་པ་རྒྱན་ལི་བོར་ད་ད་སྦག་སྦག་ཡོད་རོ། སྦག་སྦག་ཞོན་གི་ལེར་བཏང་བ། ལན་ང་ཡོད། སྐྱེ་ག་དེ་ལན་ང་འགྲོ་བར་ད། མེད་ན། ད་འདོད་རོགས་ཆེ་ཁྲོམ་ས་ལ། ད་འདོད་སོང་ཀྱང་མ་ཀྱང་། བཀྲ་ཤིས། ཨ་སི་ཁེ་སི་མ། གནམ་དེ་གྲང་ཡག་འགོ་ཚུགས་དང་། ཤེས་དང་ངོ་མ་གྲང་ཡག་འདུག་ང་གྲང་ཡག་འགྲོ་ཆེས་དང་འདུག་ཞོལ་གང་འདྲ་གྲང་འདུག་གེ་དང་པོ་རེད། གེ་དང་པོ། གེ་གཉིས། གེ་གཉིས་དང་གེ་གཅིག་ང་ཚོ་འདི་ནས། ཁྲོམ་ས་དེ་རེད། ང་ཚོ་འདི་གང་འདི་རེད། གེ་གཉིས་པ། ད་དེ་ཨ་མ། ཚང་མ་དེ་ཡིན་མདོག་ཞིག་དེ་ཤ་ཆེ། ཨ་མ་ཉམས་ཕྱིན་གོ་དེ་ཤི། ཨ་ཡོ། ད་ལ་ད་ག་འདི་སི་ལ་ད་ལ། འདི་རེད་ང་ཚོ་ཁྲིམས་ས་རྒྱབ་རྒྱབ་དེ། Welcome back to my channel, Marda. Welcome back to my Bobby Nima Drama channel. དེ་ནི་ཡར་འཛུལ་བ་དང་ང་ཚོ་ཁྲིམས་ས་རེད་ཆེ། सेटिंग कर रहा है बोलो। हेलो। कब घुसा है अंदर? हाँ? अभी घुसा है, कब घुसा? नहीं, आते से इधर ही हो। आगे सीधा यहाँ घुसा। आते से इधर आए, ये सब। कैमरा में कुछ और देख रहा है, दौड़ रहा है इधर बीच में। नहीं, वो देखा था ऐसा ना। ད་ཨ་ནི་ད་དེ་སྐོ། སེ་ཊིང་ཡག་པོ་ཆགས་ཤག་སེ་ཊིང་ཡག་པོ་ཆགས་ཤག་ཡག་པོ་ཆགས་ཤག་ཨ་མ་ད་ཡིན་དེ་ད། ཁྱེད་ཕྱིན། མ་རེད། སུ་ར་ཇིབ། ར་ཇིབ་ཕྱིན་རེད་རེད། कौन बनाया? राजीव बनाया सेटिंग। हाँ राजीव। ར་ཇིབ་ཕྱིན་རེད་ཅིག་ད། ཨ་ནི་བཀྲ་ཤིས་བདེ་ལེགས་ཚང་མ། ད་དེ་རིང་དེ་སེ་ཊིང་འདུག་ཚར་སོང་། སེ་ཊིང་འདུག་ཚར་སོང་། ད་དེ་རིང་ག་རེ་ལབ་ཡིན་འཕྲོ་སོང་ལབ་ན། ད་ང་ཚོ་ད་ལྟ་དུས་ཚོད་ལ་ད་རྒྱ་གར་རྒྱལ་ཡོངས་ནང་ཚོང་རྒྱག་མཁན་བོད་པ་སུད་ཚོང་རྒྱག་མཁན་ཁེངས་བསྡད་ཡོད་ད། དེ་རིང་ག་རེ་བྱས་ལབ་ན་ད་དེ་རིང་ང་ཚོ་ལ་སི་ཀེམ་ཅིག་ཁ་སང་ཁྲོམ་ཚོགས་འགོ་བཙུགས་ཉིན་མོ་ཧོ་རེ། གནས་ཚུལ་འདི་ཞིག་བྱུང་སོང་། སི་ཀེ་མར་ཅིག་ང་ལ་ཐུག་སོང་། ཨ་ནི་ཐུག་སོང་ད་ང་ཏོ་མཐོང་མ་སོང་། ང་ཚོ་ག་རེ་བྱས་ཟེར་ན་ཉི་མ་དང་པོ་ད་ང་ཚོ་ཚོང་རྒྱག་དེར་ཕྱིན་ཏ་རིག་12་ཉིན་མོ་རང་ང་ཚོ་ཚོང་རྒྱག་དེར་དགོང་དག་སོགས་ལ་ནི་ཅ་ལག་ད་ཀ་ཆེན་པོ་སོང་གུ་ལས་ཟེར་ཅ་ལག་འདུག་སོང་འདུག་སོང་དེ་ཨ་ནི་ཏིས་དགོང་དག་སོགས་ང་ཚོ་རེ་ཕྱིན་བསྡད་ཡིན་པ་ཆུ་ཚོད་ཕལ་ཆེར་7་པ་སོགས་རེད། ང་ཚོ་ཚང་མ་རེ་ཕྱིན་བསྡད་དེ་ཡིན་ནི་ང་ཚོ་འདི་ཁྲིད་དེ་ཁྲོམ་ཚོགས་ཁ་མདུན་ལ་ཅ་ལག་བཅུ། ཆུ་ཚོད་སྒོ་རྒྱག་ལ་མ་འདུག་གས། 8་པ་སོགས་ཡོད། 8་པ་སོགས་རོ། འདི་ཁྲིད་དང་ཚོ་འདི་ནམ་རྒྱུན་འདི་ལིག་རེད། ཅ་ལག་གི་ཅ་ལག་16་ལན་ལིག་ར་ཡིན་དེ་སྒོར་མོ་20་30་བཙོང་གི་རེད། ང་ཚོ་འདི་དགོང་དག་ལ་བསྡད་སོང་། ང་ཚོ་ཚང་མ་ཟ་རང་ཚོ་ཚང་མ་རེ་རེ་ཅིག་ཟ་འདི་ཡིན་པ་རེ་ཕྱིའི་མི་ལ་དང་ཚོ་ཚང་མ་ཕྱིན་རོ། འདི་དགོང་དག་དེ་ལ་ཁྲིད་དེ་ལ་རྒྱ་གར་སྤུ་གུ་ཞིག་སླེབས་སོང་། ང་ཚོ་ISM་ཀོ་ལེཇ་སྤུ་གུ་འདི་གསུམ་ཞིག་འདུག་ཁོ་ཚོ་གིས་ཨ་ནི་ཅ་ལག་16་ཟ་གི་ཡིན་པེ་ཤ་མེད། ང་ལ་ཕོན་པེ་བླུག་དགོས། ཨ་ནི་སྐུ་ཞབས་སྒོར་མོ་30་ཞིག་ཀེ་ཤི་སྤྲད་རོགས་བྱེད་ལབ་སོང་། ཀེ་ཤི་མེད་ལབ་སོང་། སློབ་ཕྲུག་དང་ཡང་ངས་ཡ་ཡ་འགྲིག་གི་རེད། ཁྱོད་བླུག་ངས་པེ་ཤ་སྤྲད་ལབ་ནས་སྒོར་མོ་30་སྤྲད་ཡིན་པ། ཀེ་ཤི་བླུགས་སོང་། བླུགས་ར་པེ་ཤ་འཛུལ་ལབ་སོང་། སླེབས་མ་སོང་ལབ་པ་ར། སི་པི་ཀར་ནས་སྐད་རྒྱབ་མ་སོང་། སླེབས་མ་སོང་ལབ་པ་ག་འདྲ་རེད། འཛུལ་ལབ་སོང་། ཨ་ནི་ཅིག་ལྟ་རོགས། ཁོ་ནི་ཁོ་ཡག་པོ་ལྟ་ལ་ལྟ་ལེན་པ་ཁྱོད་འགྲོ་དུ་མི་འདེ་ལྟ་སོང་། འཛུལ་ཤེས་ལབ་སོང་། ཅིག་ལྟ་ལྟ་རོགས། བར་ཀོཌ་སི་ཀེན་བྱེད་རྒྱུ་བསྟན་སོང་། ལྟ་ར་ཝི་ནེ་ཀུ་མར་ཐོན་ཞིག་འགྲོ་ཞིག་ཝི་ནེ་ཀུ་མར་ང་མར་ལེན་པ་ངའི་སྐྱེ་དམན་གྱི་འདི་ར་ཨེ་ཀའུན་ཊི་ཉི་མ་སྒྲོལ་མ་དོན་གཉེར་སྤྲད་ལེན་པ་ཝི་ནེ་ཀུ་མར་རེད་ཞིག་ལབ་སོང་། ཧ་ལས་ན་ངའི་ཚང་མ་ཁོ་རང་གི་མིང་ལ་འོར་སིག་པ་ཡིན། ངས་ནི་ངའི་ཉི་མ་སྒྲོལ་མ་ཧ་གོ་ལབ་ངས་ནི་ཝི་ནེ་ཀུ་མར་རེད་ལབ་སོང་གཅིག་བསྟན་སོང་། ཝི་ནེ་ཀུ་མར་དངོས་གནས་རེད་ཞེས་སྒོར་མོ་30་བླུགས་ས་ཞིག་ཁོ་ཡིན། ཨ་ཕོ་ག་འདྲ་ཡིན་ན་བསམ་སོང་། ད་ནི་སྒོར་མོ་30་ར་ཨོ་སོ་ཡ། ལབ་སང་ར་ངས་ཚུར་བར་ཀོཌ་ཚུར་ཉན་པ་བར་ཀོཌ་ང་རང་ཁྲོམ་ས་ལ་ཡོད་རེད། གཅིག་སི་ཀེན་ཕྱིན་པ་ཡ། སྒོར་མོ་འདིར་བཞག་ཝི་ནེ་ཀུ་མར་ཐོན་ཡོད། ཇོ་བོ་རྡོ་ཡ། ཨ་ནི་ངས་ལབ་སང་ར་ག་འདྲ་ཡིན་ན་ད་ངས་ཁ་སང་ཨ་ཅེ་ཡུ་ཊུབ་ལ་ལྟ་རེད། ཡུ་ཊུབ་ལ་ད་ག་སེ་ལྟ་དེ་མཐོང་སོང་ཡ། ཡུ་ཊུབ་ལ་ན་རིལ་སི་རིལ་སི་འགྲོ་འདི་བཟོས་ད་ཡ། ཁ་ཤས་འདི་གི་བར་ཀོཌ་ལ་མ་ཡིན་ཁྲ་ཡིན་འདུག་ཡ། ཡིན་འདི་ད་ཡིན་འདི་ཡིན་གྱི་རེད་བསམ་ས་ལབ་སང་ངས་ད་ཁོ་གཉིས་སློབ་ཕྲུག་དེ་ཚོ་མ་ཡིན་ཤེས་ཅང་ཚོར་མེད། སྒོར་མོ་30་ལ་ཕན་མ་ཡིན་ཤེས་ཡོད་ར། སྒོར་མོ་30་སྤྲད་མི་ཁྱོད་ར་ཅ་ལག་16་ཟ་ཡིན་རྒྱུ་ལེན་པ་འགྲོ་སོང་། ཨ་ནི་ཨ་ནི་བསམ་བློ་བཏང་པ་ད་བར་ཀོཌ་ག་འདི་རྫུན་མ་ལེན་ན་ཁ་སང་ཉི་མ་གཅིག་གཉིས་ལ་ཡང་བར་ཀོཌ་འདི་གི་ཁོ་ཕོན་པེ་འོག་ལ་ཡང་འདི་སླེབས་སོང་ང་ལ། ཨིན་དེ་གི་ཕོན་པེ་བཟོས་དུས་དུ་ཁོ་ཚོས་བར་ཀོཌ་གསུམ་སྤྲད་སོང་ང་ལ། སི་པི་ཀར་བྱས་ཨ་ནི་སྦྱར་རིས་གཅིག་བྱས་ཨ་ནི་ཨིན་དེ་སི་ཊེན་ཡོད་རྒྱུ་ཞོ། སི་ཊེན་ཡོད་རྒྱུ་དེ་ལ་ད་རྫུན་མ་སླེབས་ཤག་དེ་ག་འདི་སླེབས་ན་བསམ་སོང་། སི་ཀེ་ནར་ཁོ་དང་ཚོ་གཉིས་དེ། གཅིག་ཨིན་དེ་སྤྲད་སོང་ཡ། གཅིག་དེ་ངས་སྦྱར་ཤག་འདི་ད་བར་ད། གཅིག་ཁོ་དང་ཚོ་དེ་ཚོ་ངས་བེག་ནང་ཡོད་རྒྱུ་བསྟན་ད་བེག་ནང་ཡོད། བེག་རྒྱབ་ལ་ད་ཝི་ནེ་ཀུ་མར་ལབ་རྒྱུ་དེ། ད་འདི་འདིར་ད་རྫུན་མ་དེ། ངས་ཅིག་ཡིན་སྐོར་མ་རེད། ང་ཚོའི་སྐྱེ་དམན་ཡང་ཡིན་ཡིན་ཅིག་ཉི་མ་སྒྲོལ་མ་ར། དེ་ད་ཝི་ནེ་ཀུ་མར་ངས་འདི་བུ་ལ་ཤོར། ཁོ་བསྟན་དང་ཁྱོད་མོ་བལ་བསྟན་དང་། ཨིན་དེ་ཤ་ཤི་ན། ཨིན་དེ་ཤ་ཤི། ང་ཚོ་གི་ཅིག་དེ་ཁྱི་ས་ཤི་ར། ཨིན་དེ་ཤ་ཤི་པ། དེ་འདི་ངས་སི་ཀེན་བྱེད་དང་། སི་ཀེན་བྱེད་དང་། དེ་ནི་ཧོན་བི་དི་སི་མ། དེ་ད། ད་འདི་ངས་ཨིན་དེ་སི་ཀེན་བྱེད་ར། དེ་ད། འདི་ཁར་ཐོན་གྱི་ད། དེ། ད། ཝི་ནེ་ཀུ་མར་ཐོན་གྱི་ད། ཨེ་འདི་ཐོན་གི་འདུག་གང་ཞིག་འོ་དེ་ལས་ཡོད་ང་ཚོ་ཡིན་བར་མ་རེད་ཡ། ད་ཨེ་འདི་རྫུན་མ་འགྲོ་སྲིད་ར། ང་ཚོ་ད་ང་རང་ཚོ་གི་ཅི་འདི་ཉི་མ་སྒྲོལ་མ་གི་བཞག་རེད། འདི་ཁྱི་ས་ཞིག་ར། ཀ་སི་ཊ་མར་དེ་མང་པོ་ཡོད་འདུག་ར། ཨ་ནི་འདི་ཚབ་ལ་འདི་བཞག་གི་འདུག་ཁོང་ཚོ་གི། དེར་སང་སི་ཀེམ་བྱེད་མཁན་དེ་མང་པོ་འདུག་བར་ཀོཌ་འདི་ང་ཚོ་གི་ཅི་ཁྱེར་འགྲོ། ཨ་ནི་ཁོ་རང་ཚོ་གི་ཅི་ད་རྫུན་མ་བཤད་མཁན་དེ་ཚོ་གི་བཞག་ཨ་ནི་ང་ཚོ་ཧང་མ་ར་ཅ་ལག་ཕར་ཚུར་བཙོང་འདུག་དོན་ནི་ཁོ་ཚོ་ཅིག་ཀ་སི་ཊ་མར་གི་ད་ལྟ་སྒོར་མོ་30་རེད། སྟབས་ཡག་འགྲོ་ཡ། སྒོར་མོ་30་རེད། ད་ཧོ་མེ་ལ་ངས་ཅ་ལག་ཇེ་ཀེ་ཊི་གསུམ་བཞི་བཙོང་སྡེབ་བཙོང་འགྲོ་རྒྱག་ཡོད་ན་ར། པི་སི་ག་ཚོད་རེད། ད་ཀམ་སེ་ཀམ་སྒོར་མོ་4000་5000་གི་ཅ་ལག་བཙོང་ཡོད་ན་ར། ཅིག་པི་ཤ་འཛུལ་ས་ན་ད་ཨ་ནི་ཀ་སི་ཊ་མར་ཚུར་ཧོ་ལོ་རེད། བར་ཀོཌ་དེ་ག་རང་ཡོད་རེད་ར་ཡ། ང་རང་ཚོ་བར་ཀོཌ་རེད། ངས་འདི་བླུགས་ཡིན་ཁྱོད། ཉིན་མ་ར་ཨ་ནི་འོ་དེ་དེར་སང་ཨེ་འདི་ཟབ་ས་ཡོད་ཆུ་ད་བར་ཀོཌ་ལ་མ་ཡིན་ཤེས་ཡོད་མང་པོ་འདུག་ད། ད་ང་ཚོ་ད་ལྟ་ད་སུད་ཚོང་རྒྱག་མཁན་མང་ཆེ་ད་སི་ཛན་འདི་ལ་ཨ་ནི་ཁོ་ཚོའི་ཀ་སི་ཊ་མར་ཨེ་འདི་ད་མ་ཡིན་ཤེས་ཡོད་ལི་ཡོད་ད་ཡ། ད་ཨེ་འདི་བར་ཀོཌ་འདི་ང་ཚོའི་བར་ཀོཌ་འདི་ཁྱི་ཨ་ནི་ཁོ་རང་ཚོ་བར་ཀོཌ་བཞག་ཨ་ནི་ཧ་གོ་མི་འདུག་ཨ་ནི་ཟང་ཟིང་གི་ལ་ཅིག་ཡོད་ར། ཅིག་ང་ཚོ་དོ་སྣང་བྱེད་རག་མི་འདུག་ཕ་ཏྲ་པ་མི་ལ་དེ་ཚོ་དོན་དུ་ཧ་གོ་མ་ར་སྙིང་རྗེ། པི་ཤ་ཨིས་མི་ཌལ་དོ་ལེ་ར་སི་ཀེན་ཅིག་བླུགས་བཞག་ན་ཚ་ཚར་བྱས་མེད་ར། དོ་སྣང་མ་སྤྲད་བྱས་ནི་ར། འདི་བཞིན་ཟབ་ས་བྱེད་དགོས་འདུག་པི་ཤ་བླུགས་དུས་དེ་ཡིན་གཅིག་མིན་གཅིག་ར་མིང་ཅེག་བྱེད་དགོས་འདུག་ར། མ་བླུགས་ངེས་ནས་ར། སོ་སོའི་མིང་ཡིན། ནང་སྐྱ་འདི་ཁ་དེ་ལའོ་འདུག་ར། ཁོ་ཚོས་བླུགས་ས་ན་ར་ཨ་ནི་ཚ་ར་པི་ཤ་ཁོ་ཚོ་གོ་བླུགས་ར། པི་ཤ་བླུགས་ས་ན་ཁོ་ཚོ་གོ་བླུགས་ར། ཀ་སི་ཊ་མར་ནི་ཁོ་ཚོས་ད་ཁོ་ཚོའི་ཁ་མེད་ར་ཡ། པི་ཤ་བླུགས་བཞག་ར་ཕ་ར་པར་གོ་ར། འདུག་སེ་མ་ཡིན་ཤེས་ཡ་ཡོད་མང་པོ་འདུག་ར། ཨེ་འདི་ད་གནས་ཚུལ་དེར་སང་ད་ལན་མང་པོ་བྱུང་ཡ་ཞིག་ཧ་གོ་འདུག་ར། དེར་སང་སི་ཀེམ་གསར་པ་ཟེར་འདི་འདུག་ཉི་མ་དང་པོ་ར་ང་ལན་འདི་ལེར་ད་ངས་ང་རང་ཚོ་མར་ཀེ་ཊི་མང་ཆེ་ལ་ངས་ལ་ཡིན་པ་ཨེ་འདི་འདུག་ད་ལན་པ་ར། ཟབ་ས་བྱེད་འདུག་ལན་པ། འདི་མ་ཚད་ད་ང་ཚོ་བསམ་པ་ཁ་ཤས་ར་འདི་ང་ཚོ་བར་ཀོཌ་འདུག་སྦྱར་བྱས་ཤི་ད་ཡ་དེ། སྦྱར་བྱས་འདི་བརྟན་པོ་བཅས་མཐོང་མི་འདུག་ངས་འདུག་ས་ར། སྦྱར་རས་འདི་ར་ག་རེ་ལབ་ན་ང་ཚོ་ཀ་སི་ཊ་མར་ཟང་ཟིང་གི་ལ་ར། བར་ཀོཌ་འདུག་སྦྱར་ཡོད་ན་ཁོ་ཚོ་གིས་ཨེ་འདི་སྦྱར་རས་གཅིག་པུ་གཅིག་ཀྱང་བར་ཀོཌ་ཁྱེར་ལི་འདུག་འདུག་སེ་ལས་ར་ང་ཚོ་སྒོ་ཡང་ཅ་ལག་ཕར་འཐེན་ཚུར་འཐེན་ཚུར་བར་ཀོཌ་ང་ཚོ་གིས་སྦྱར་རྒྱུ་དེ་གཅིག་པུ་གཅིག་ཀྱང་ཁོ་རང་ཚོ་གིས་བར་ཀོཌ་སྦྱར་ཤེས་འདུག་ཨ་ནི་འདུག་སྦྱར་ཤེས་འདུག་ཨ་ནི་ཅ་ལག་བཙོང་ཟང་ཟིང་གི་ལ་ར་ཧ་གོ་མ་ར། ཀ་སི་ཊ་མར་སི་ཀེན་བྱེད་ནི་ར། ཨ་པི་ཤ་བླུགས་བཞག་ཡོད་ར། ད་པི་ཤ་བླུགས་ས་ན་ད་ཨ་ནི་ཀ་སི་ཊ་མར་གི་ཅ་ལག་ཁྱེར་ཡིན་ར། ཁྱོད་རང་ཚོ་བར་ཀོཌ་དེ་ཡི་གར་བཞག་འདི་ངས་དེ་བླུགས་ཡིན་ལབ་ར་ཡ། རེད། འདི་ངས་ཁྱེར་ལས་ཟེར་ལ་རམ་ཉག་རེད། བར་ཀོཌ་ང་ཚོས་ངའི་ནང་ཁྱེར་ལེན་པས་ཁྱོད་རང་ཚོས་དེ་བཞག་རྒྱུ་རེད་ཤག་ཁྱོད་རང་ཚོས་སྤྲད་སོང་ལབ་ར། ཨ་ནི་བྱེད་འོར་མི་འདུག་ཨ་པི་ཤ་ཤོར་ཚར། འོ་དེ་དཔེ་གཟབ་གཟབ་བྱེད་དགོས་འདུག་ར། དེང་སང་བར་ཀོཌ་ར་ད་ག་རེ་བྱས་མེན་གཙོ་བོ་ད་ཨིན་དེར་བར་ཀོཌ་དེ་འདུག་ར། སོ་སོ་བར་ཀོཌ་ཡོད་ན་ཨིན་དེ་འདུག་ར། འདུག་སེ་ར་ཅ་ལག་བཙོང་ན་འདུག་སེ་བར་ཀོཌ་དེ་སི་ཀེན་བྱེད། ཨ་འདི་ཡ་དུ་ཡེར་ཤག་ཨེ་འདི་བཅངས་ནས་བཞག་ཨ་ནི་འདུག་སེ་ར་ཨེ་འདི་བཞག་ན་ར་ཨ་ནི་ཉེན་ཁ་ཚ་བོ་ཡོད་འདུག་ཨ་ནི་ར་ཡ་འདུག་སེ་ཅ་ལག་བཙོང་བ་འདྲ་བྱས་ན་སི་ཀེན་བྱེད། བར་ཀོཌ་ཡ་དུ་འོ་འདུག་ད་ཡ། ཨེ་འདི་མ་བྱས་ན་དཔེ་ཉེན་ཁ་ཚ་བོ་འདུག་ཨ་ནི་ར་དེར་ཙང་ར་ཉེན་ཁ་ཚ་བོ་རེད་ཤག་ཨེ་འདི་རེད། ཨ་ནི་འོ་ཕྱིན་དང་པོ་ང་ཚོ་ད་སྒོར་མོ་30་དམིགས་བསལ་གྱི་འདུག་དམིགས་བསལ་སྒོར་མོ་30་འདྲ་བོ་སོ་ཡ་འོ། ད་འདི་ལ་མང་བ་འགྲོ་ཡིན་ན་ཚ་ཚ་ར་བྱས་མེད་ར། ད་རླུང་རྟ་བསྒྱུར་ར་ཡང་ཚོས་ཅ་ན་ཅུར་ལས་དེ་ཁོ་ར་གི་ཕོ་ས་དེ་ལོ་ཡག་པོ་བྱེད་ཤི་ལས་བྱ་སྒོར་མོ་30་འགྲོ་ར། སྒོར་མོ་3000་4000་ཡིན་ན་གྱོང་ར་ཡ། འོ་ན་འོ་ར་པེ་ཤ་འགྲོ་ས་ཚ་ཚ་ར་ཚུ་གང་དེ་ལས་འོང་ར། ད་ངས་དང་པོ་ཨ་ནི་ཁ་སང་ར་ང་ཚོ་བར་ཀོཌ་དེ་ཕོན་པེ་བ་ལ་དེ་ང་ཁ་སང་ག་རེ་ངས་དེ་ངས་ཕོན་བཏང་པ་ཡ། ཕོན་བཏང་དང་པོ་ལས་དེ་ནི་ངས་ཁོ་ལ་བཀའ་རེད་པ་ཡ། ཁྱོད་ང་བར་ཀོཌ་གང་དེ་སྤྲད་ཡིན་གསུམ་མིན་དེ་གཅིག་མི་གཞན་པ་མིང་རེ་བྱས་ལབ་པ། ཁོ་གིས་སི་ཀེན་འགྲོ་བྱས་སོང་། ཁོ་རང་གིས་ཡང་འདི་ལ་ཨེབ་སི་འགྲོ་འདུག་སི་ཀེན་བྱེད་དུས་མི་པར་མཐོང་སོང་ཕོ་གསར་ཅིག་འོ་དེ་རེད་ཞེས་དང་པོ་ཡང་བསྟན་སོང་། མར་ཁོ་རང་སྐད་བཏང་འདུག་པེ་ཊི་ཨེམ། ཁོ་རང་གིས། པེ་ཊི་ཨེམ་དུ་ཁོ་སྐད་བཏང་། ཁོ་རང་ཚོ་གིས་ད་ངོ་ཤེས་ཀྱི་འདུག་པེ་ཊི་ཨེམ་ག་རེ་ངེད་ཀྱི་ད་ལྟ་ངེད་ཀྱི་དེ་ཝི་ནེ་ཀུ་མར་ལས་ཀྱི་པེ་ཊི་ཨེམ་འོག་ལ་ཞིག་འདུག་པེ་ཊི་ཨེམ་རོ། པེ་ཊི་ཨེམ་འོག་ལ་ཕོ་གསར་ཞིག་འདུག་རོ། འོ་དེ་རེད་ལོས་ཁོ་ཡིས། ཁོ་འདི་ཡིན་མི་སླེབས་སོང་། ང་ཚོ་མཉམ་དུ་ཁོ་ཚོ་མཉམ་དུ་གུ་རུབ་སླེབས་སོང་། ཕལ་ཆེར་ཁོ་རེད། ཁོ་རེད་ལོས་པར་ཁོ་དོན་འདུག་ད། ཁོ་ལག་འོག་ལག་བྱས་སོང་། ངས་སྒོར་མོ་400་འགྲོ་སོང་ལ། འོ་ཡན་དུ་30་མི་འགྲོ་མེད་ད། ངས་སྒོར་མོ་400་གི་པེ་ཤ་འཛུལ་སོང་། ངས་ཕར་བླུགས་ཡིན་ལ་ཡིན་པ་ཡ། ཡང་པེ་ཤ་ག་ཚོད་ཡོད་མེད་ལ་ཚུར་རག་ཡོད་ལ་ས། ད་ཚུར་རག་ཡོད་ལ་ས། ད་དེ་རིང་ག་ལ་ཡོད་ལྟ་འོ་རོ། ཡིན་ནའི་ཨེ་འདྲ་ཞིག་སི་ཀེམ་བྱེད་མང་པོ་འདུག་ཚང་མ་གཟབ་གཟབ་བྱེད་དགོས་འདུག་སུད་ཚོང་རྒྱག་ཡན་ད་རྒྱ་གར་རྒྱལ་ཡོངས་ནང་ཡོད་རོ། ད་ལྟ་དུས་ཚོད་རོ། ད་ང་ཚོ་ཡིད་ཆེས་ཤིག་ལབ་སང་བར་ཀོཌ་དེ་འདི་གྱང་ལ་སྦྱར། གཅིག་བ་ཤེལ་སྒོ་དང་སྦྱར་ཕྱིན་བཞག་གི་ཡོད། དེ་བཞག་ན་དཔེ་ཉེན་ཁ་ཚ་བོ་འདུག་ར། བར་ཀོཌ་དེ་ཚོ་སུ་བདག་པོ་རྒྱག་ནི་ར། ཅ་ལག་བཙོང་བར་ཀོཌ་བསྟན་སི་ཀེན་བྱེད་ཆོག་བར་ཀོཌ་ཡ་བསྡུ་དགོས་འདུག་གཟབ་གཟབ་བྱེད་དགོས་འདུག་ར་ཡ། མ་རེད་འོན་ཏེ་འགྲོ་རེད་ཤི་དེ། འོ་ཅན་ལ་ཡིན་འགྲོ་བྲོས་སོང་། དེ་རིང་འོ་དེ་གལ་ཆེན་པོ་རུ་མཐོང་སོང་། ཨ་ནི་ཚོང་རྒྱག་ཚང་མ་ར་ད་ལྟ་ཤི་ནི་ར། ང་ཚོ་དེ་ཉི་མ་དང་པོ་བྱུང་སོང་ཡ། ཨ་ནི་ངས་ཁ་སང་ནས་བི་ཌིའོ་དེ་བཟོས་སོང་། དེ་ལེཊ་བྱས་སོང་ཡ། བར་དུ་བི་ཟི་རུ་ཆགས་བྱས། འདི་རེད། འདུག་སེ་ང་ཚོ་ཁྲོམ་ཚོགས་ད་འདུག་སེ། ཨ་ནི་སེ་ཊིང་འགྲོ་འདུག་ཚར་བ་འགྲོ་རེད། འདི་ང་ཚོ་བུ་མོ་ད། ང་ཚོ་ཊུབ་ལའིཊ་རེད་ལེ། ང་ཚོའི་བུ་ཊུབ་ལའིཊ་དེ་དང་ཡ། ཨ་རེ་བཱབ་རེ། འདུག་སེ་ལེ་ཡ་ཡ། འདུག་སེ་དེ་ཁྲོམ་ཚོགས་ར། འདུག་སེ་བི་ཟི་རེད། अभी बनी नहीं हो ना? अभी सेटिंग हो गया। बनी बाद में। खाना खा के बाद में बोनी करेगा। हाँ? बोनी खाना के बाद ही। खाने बाद में होगा ना। འོ་འདི་རེད། ཡ་ཡ། ཨ་ནི་ཚང་མ་ལྕགས་པོ་བྱེད་རོགས་གྱིས། བར་ཀོཌ་ལ་ཨ་ནི་སི་ཀེན་འདི་ཉེན་ཁ་ཚ་པོ་འདུག་ཚང་མ་གཟབ་གཟབ་བྱེད་རོགས་གྱིས། ཡ་ཡ།